ནས་གཏན་ལ་ཕབ་བཞག་པ་དེ་ནོར་བ་མེད་ཅིང་འཁྲུལ་བ་མེད་པ་ཅིག་བྱ་ཡི་ཧང་ཚན་རིག་ནས་ཡིན་ན་དེ་བློ་ཞིག་གང་དེ་ཡོད་མ་ད། འོ་དབུ་མ་ཡིན་ན་དེ་བློ་ཞིག་གང་ཡོང་དགོས་མ། ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་པར་བྱམས་སྙིང་རྗེ་བྱང་ཆུབ་སེམས་སྟོང་ཉིད་ཀྱི་ལྟ་བ། འོ་བདེན་པ་བཞིའི་རྣམ་གཞག་གང་དང་གང་ཡིན་ན་ཁོ་རང་ཆོས་ཀྱི་གནས་ཚུལ་དང་མཐུན་པ་ཅིག་རེད། དེ་ན་སངས་རྒྱས་དེ་ང་ཚོས་སངས་རྒྱས་དེ་མི་སླུ་བ་དེ་སངས་རྒྱས་ཀྱི་གསུང་བ་དེ་མི་སླུ་བ། སངས་རྒྱས་དེ་ང་ཚོས་དེ་དགེ་བ་བྱས་པ་ནི་འབྲས་བུ་བདེ་བ་འབྱུང་། དེ་མི་དགེ་བ་རེ་བྱས་པ་ནི་འབྲས་བུ་སྡུག་བསྔལ་འབྱུང་བ་གསུངས་པ་དེ་མི་སླུ་བ་ཅིག་ཡིན་པ་དེ་ནི་རེད། དེའི་རྒྱུ་མཚན་ང་ཚོས་སངས་རྒྱས་ཡང་མི་སླུ་བ་ཅིག་ཆགས་ནས་ཡོད་པ་དེ་ནི་རེད། ཆོས་དཀོན་མཆོག་ཡིན་ན་ང་ཚོས་ཆོས་དེ་ཉམས་ལེན་བྱས་ན། དཔེར་ན་རང་རྒྱུད་ལ་ཞེ་སྡང་ལ་སྐྱེས་ན་ཞེ་སྡང་གཉེན་པོ་བྱམས་པ་བསྒོམས་ན་ཞེ་སྡང་དེ་ཡང་མངོན་གྱུར་བ་བྱེད་ཐུབ་པ་དེ་ང་ཚོས་མྱོང་ཡང་ཧ་གོ་ཐུབ་པ་དེ་ནི་ཅིག་ཡིན་དུ་ཡོད་པ་དེ་ནི་རེད། དེ་ནང་བཞིན་དུ་ཆོས་ཀྱི་གནས་ཚུལ་མ་ཤེས་པའི་རྨོངས་པ་མ་རིག་པ་ཅིག་ཡོད་ན། ཆོས་ཀྱི་གནས་ཚུལ་དེ་སློབ་སྦྱོང་བྱས་ནས་ཤེས་རབ་ཡེ་ཤེས་སུ་བྱས་ན་མ་རིག་པའི་རྨོངས་པ་དེ་སེལ་ཐུབ་པ་དེ་ང་ཚོས་མྱོང་བའི་སྒོ་ནས་གྲུབ་ཐུབ་པ་ཅིག་ཆགས་ཀྱི་ཡོད་པ་དེ་ནི་རེད། དེའི་མཚོན་པའི་དེ་ཡང་དཀོན་མཆོག་གསུམ་དེ་ང་ཚོས་དུས་ནམ་ཡང་སླུ་བ་མེད་པ་དེ་ཡིན་པ་རེད། དཀོན་མཆོག་གསུམ་དེ་མི་སླུ་བ་ཡོད་པ་དེ་སངས་རྒྱས་མི་སླུ་བ་དེ་སངས་རྒྱས་ཀྱིས་གསུངས་པ་དེ་གསུངས་པ་དེ་ཡང་དེ་ནི་མི་སླུ་བའི་སྟེང་ནས་ཤེས་དགོས་པ་ཅིག་དང་། དེ་ནང་བཞིན་ནི་ཆོས་དཀོན་མཆོག་དེ་རང་རང་སོ་སོས་ཉམས་ལེན་བྱས་ན་འཁོར་བ་སྡུག་བསྔལ་ལས་དངོས་སུ་གྲོལ་བྱེད་ཡིན་པ་དེ་མི་སླུ་བ་ཡིན་པ་དེ་དང་། དགེ་འདུན་དཀོན་མཆོག་ཡིན་ན་དགེ་འདུན་དཀོན་མཆོག་རྣམས་ཀྱིས་ཆོས་ཇི་ལྟར་སྒྲུབ་པ་ནང་བཞིན་རང་ཉིད་ཀྱིས་དེ་ཉིད་ཉམས་སུ་ལེན། དེའི་རྗེས་སུ་འགྲོ། དེའི་རྗེས་སུ་སློབ་སོང་ན་འོ་དེ་ནི་མི་སླུ་བ་ཅིག་ཆགས་ནས་ཡོད་རེད། དེའི་རྒྱུ་མཚན་ནི་དཀོན་མཆོག་གསུམ་དེ་དུས་ནམ་ཡང་དེ་ནི་སླུ་བ་མེད་པ་ཅིག་ཡིན་པ་དེ་ནི་རེད་ནས། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་ཡང་དེ་ནི་དཀོན་མཆོག་གསུམ་དེ་རང་རང་སོ་སོའི་སླུ་བ་མེད་པ་ཡིན་པ་དེ་ཐམས་ཅད་ཀྱིས་ཡང་དེ་ནི་བསམ་གཞིག་གནང་ནས་དེ་ལ་དད་པ་དང་མོས་གུས་འོ་སྐྱེ་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་དེ་ནི་དེ་བསམ་བློ་བཏང་དགོས་པ་དེ་ནི་རེད། དེ་དང་ནི་ང་ཚོས་ནང་ཆོས་དེ་བསམ་བློ་བཏང་ན་ཕྱི་དངོས་པོའི་དཔལ་འབྱོར་དང་ཚན་རིག་དང་ནི་དེ་ནི་ཡར་རྒྱས་དང་ཤེས་དེ་གཙོ་བོ་མ་རེད། ནང་ཆོས་ཟེར་བ་དེ་གཙོ་བོ་གང་ནས་རེད་ཟེར་ན་སེམས་ཀྱི་སྡུག་བསྔལ་དེ་ཞི་ནས། སེམས་ཀྱི་སྡུག་བསྔལ་ཞི་བའི་ཐར་པ་བདེ་བ་དེ་ཐོབ་བྱེད་ཀྱི་ཐབས་ལམ་ཅིག་གི་སྟེང་ནས་གསུང་གི་ཡོད་པ་དེ་རེད། དེ་ནས་དེ་འོང་དུས་རང་གི་སེམས་རྒྱུད་ཀྱི་འོ་དེ་ནི་སྡུག་བསྔལ་ལ་སོགས་པ་དེ་སྤངས་ནས་བདེ་བ་ལ་སོགས་པ་ཐོབ་དགོས་པ་ཅིག་རེད། དེ་ཐོབ་པ་ལ་རང་རྒྱུད་ཀྱི་བསམ་པ་ངན་པ་དེ་སྤངས་ནས་བསམ་པ་ངན་པ་གཞན་ལ་དེ་ནི་བསམ་ངན་སྦྱོར་ཚུལ་མགོ་སྐོར་གྱི་བྱ་བ་འོ་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ཕྲག་དོག་ང་རྒྱལ་འོ་དེ་ནི་ལ་སོགས་པའི་བསམ་པ་ངན་པ་དེ་བཅོས་ནས་བསམ་པ་བཟང་བོ་ཅིག་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་ལྷག་བསམ་གྱི་བསམ་པ་འོ་དེ་ནི་བསམ་པ་བཟང་བོ་ཅིག་རང་རྒྱུད་ལ་སྐྱེ་དགོས་པ་ཅིག་རེད། བསམ་པ་ངན་པ་དེ་ཡང་དེ་ནི་བཅོས་ནས་བསམ་པ་བཟང་བོ་དེ་བསྒྱུར་ཏེ་ནས་ང་ཚོས་ཆོས་ཟེར་བ་དེ་དེ་ནི་ཡིན་པ་དེ་ཐམས་ཅད་ཤེས་དགོས་པ་རེད། དེ་ལ་ང་ཚོས་ཆོས་ཟེར་བ་དེ་ང་རང་ཚོ་ཚོའི་དཀའ་ངལ་དང་འཕྲད་པ་དེ་དེའི་ཆོས་དེ་ཡོང་དགོས་པ་དེ་གལ་ཆེན་པོ་རེད། དཀའ་ངལ་དང་འཕྲད་པ་དེའི་ཐད་རང་རང་ཚོ་གི་མི་རྟག་པ་སྡུག་བསྔལ་དུ་ཐོག་ཏུ་བབས་པ་ཡིན་ན་སྡུག་བསྔལ་དང་ལེན་གྱི་བཟོད་པ་ཡིན་ན་བྱམས་པ་དང་སྙིང་རྗེ་འོ་དེ་ནི་སྒོམ་ནས་སྡུག་བསྔལ་དེ་སེལ་ཐུབ་དགོས་པ་ཅིག་ཆགས་ཀྱི་ཡོད་པ་རེད། དེ་ནི་ལམ་ཁྱེར་ཟེར་གྱི་ནི་ནང་སངས་རྒྱས་པའི་ཆོས་ལུགས་ནས་མར་གསུང་གི་ཡོད་པ་རེད། འོ་དེ་ནང་བཞིན་རེད་ཡ། དེ་ནི་དེའི་བསམ་བློ་བཏང་ནས་དེ་ནི་ཉམས་ལེན་གྱི་རིམ་པ་དེ་དགོས་ཀྱི་ཡོད་པ་དེ་ནི་རེད། དེ་ནང་བཞིན་དེ་ཐམས་ཅད་ཀྱི་ཡིན་ན་གཞན་མི་སུ་དང་སུ་ཡིན་ན་ཡང་བསམ་པ་བཟང་བོ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་བཟང་ལ་རག་ལས་པས། འོ་དེ་ནི་དགེ་འདུན་བསམ་པ་བཟང་ལ་རྣམ་ཐར་མཛོད་ཟེར་ཡང་གསུངས་པ་ནང་བཞིན་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་བསམ་པ་བཟང་བོ་བྱེད་དགོས་པ་དེ་ཧ་ཅང་དེ་ནི་གལ་ཆེན་པོ་ཅིག་ཆགས་མི་འདུག་པ་དེ་ནི་རེད། དེ་ནས་བསམ་པ་བཟང་བོ་མ་བྱས་པ་ཡིན་ན་བསམ་པ་གཞན་ལ་བསམ་ངན་སྦྱོར་ཚུལ་བྱས་པ་ཡིན་ན་རང་གི་ཚེ་འདི་ཕྱི་ཐམས་ཅད་བྱ་བ་ལམ་འགྲོ་མེད་པ། འོ་རང་གི་ནམ་མཁའི་སྟེང་དུ་རང་གི་ས་སྤོང་བ་ཅིག་ཡིན་པ་དེ་ནི་རེད། འོ་རང་དེ་ནི་རྡོ་གནམ་འཕངས་ན་རང་མགོ་བཅག་སྟེ་ཟེར་གྱི་འཇིག་རྟེན་ན་སྐད་ཆ་ཡོད་པ་ནང་བཞིན་ཏེ། ང་ཚོས་ལས་མི་དགེ་བ་བྱས་གཞན་ལ་བསམ་པ་ངན་པ་སྦྱོར་བ་ཐུབ་པ་བྱས་པ་ཡིན་ན་རང་རང་གི་བྱ་བ་ལམ་འགྲོ་མེད་པ་དེ་དང་། དེ་ནས་རང་རང་སོ་སོའི་འདོད་པ་ལག་མི་ཉན་སྐྱེས་ཏེ་འོ་དེ་ནས་ཆང་འགྲོ་གི་ཡོད་པ་དེ་རེད་ནས། དེའི་རྒྱུ་མཚན་ནི་ཐམས་ཅད་ལ་བསམ་པ་བཟང་བོ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། བསམ་པ་བཟང་བོ་བྱེད་རྒྱུ་དེ་ཅིག་གཞན་ལ་ཐ་ན་གནོད་པ་མི་བྱེད་ཀྱང་། དེ་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཐེག་པ་ཆེ་ཆུང་གི་སྡེ་སྣོད་གཉིས་གསུང་གི་ཡོད་རེད། ཐེག་པ་དམན་པའི་སྡེ་སྣོད་སྐབས་སུ་གཞན་ལ་གནོད་པ་ལ་སོགས་པ་དེ་སྤང་དགོས་གསུང་གི་ཡོད་རེད། དེའི་རྐྱེན་ན་ནང་པ་སངས་རྒྱས་སྤྱོད་པ་ཡང་འཚེ་བ་མེད་པ་དེ་དང་ནང་པ་སངས་རྒྱས་ཀྱི་བསྟན་པ་དེ་སྙིང་རྗེས་རབ་ཏུ་ཕྱེ་བ་ཅིག་ཡིན་པ་དེ་ནི་རེད། དེའི་རྒྱུ་མཚན་ནི་གཞན་ལ་སྡུག་བསྔལ་ལ་སོགས་པ་དང་འཕྲད་པར་མི་བྱེད། གཞན་ལ་སྡུག་བསྔལ་མི་བཟོ། འོ་དེ་ནི་ཡང་གཞན་ལ་དེ་ནས་ཅིག་བསམ་ངན་སྦྱོར་ཚུལ་མི་བྱེད་ཀྱི་དེ་གལ་ཆེན་པོ་དེ་རེད། དེའི་སྟེང་ནས་རབ་ཡིན་ན་བསམ་པ་བཟང་བོ་བྱས་ནས་རང་གཞན་ལ་ཕན་ཐོགས་རོགས་རམ་སྦྱིན་པ་སྦྱིན་པ། འོ་དེ་ནས་ལ་སོགས་པའི་སྒོ་ནས་གཞན་ལ་ཕན་ཐོགས་རོགས་རམ་ལ་སོགས་པ་དེ་ནི་དགོས་པ་རེད། དོན་སྙིང་པོ་སྦྱིན་ལ་སོགས་པའི་སྒོ་ནས་ཕན་ཐོགས་རོགས་རམ་རྒྱབ་སྐྱོར་ལ་སོགས་པ་དེ་ནི་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ནས་རེད་སྟེང་ནས་ང་ཚོས་བསམ་པ་བཟང་བོ་བྱེད་རྒྱུ་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་ཡང་དེ་ནས་བསམ་པ་བཟང་བོ་བྱེད་སྐད་འོ་དེ་འདྲས་ཅིག་རེད། བསམ་པ་བཟང་བོ་བྱས་ན་བསམ་པ་བཟང་བོ་ཅིག་ཡིན་ན་དགེ་བ་ཆགས་འགྲོ་བ་རེད། དགེ་བ་ཡིན་ན་དགེ་བའི་འབྲས་བུ་བདེ་བ་ལ་སོགས་པ་འབྱུང་ཐུབ་པ་ཅིག་རེད། འོ་དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ཡིན་ན་འོ་དགེ་བ་ཡང་དག་པ་རེད། དེ་ནི་སྒྲུབ་པ་བྱེད་རྒྱུ་དེ་ཧ་ཅང་དེ་ནི་རང་རང་སོ་སོའི་ངོས་ནས་བསམ་གཞིག་ཡག་པོ་གནང་ནས་དེ། ཧ་ཅང་དེ་ནས་གལ་ཆེན་པོ་རེད་ཞུ་རྒྱུ་མེད། འོ་དེ་ནས་ཅིག་རེད། འོ་དེ་ནས་དེ་ལྟར་ནས་ང་ཚོའི་ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་གཙོ་བོ་དེ་ནས་སློབ་སྦྱོང་བྱས། དེ་ནས་རྒྱུད་ན་དད་པ་དང་ཤེས་རབ་ཀྱིས། ཤེས་རབ་སྐྱེས་ནས་རང་རང་སོ་སོའི་བརྩོན་འགྲུས་ལ་བརྟེན་ནས་ཆོས་དེ་ཉམས་སུ་ལེན་དགོས་པ། ཉམས་སུ་ལེན་ནས་རང་རང་སོ་སོའི་རྒྱུད་ན་རྟོགས་པ་དེ་འཁྲུངས་ཐུབ་པ་ཡིན་པ། འོ་དེ་ནས་ཅིག་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་ཡིན་ན་ཆོས་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་སློབ་སྦྱོང་བྱས་ན་ཆོས་ཀྱི་འགྲོ་ལམ་དང་བརྒྱུད་རིམ་གྱི་རིམ་པ་དེ་ཡག་པོ་དེ་ནས་ཤེས་ཐུབ་པ་ཅིག་ཡོང་ཐུབ་ཀྱི་དེ་རེད། ཡིན་ནའང་ང་ཚོས་དེང་སང་མི་ལ་དཀའ་སྤྱད་སྡུག་རུས་རྒྱབ་མི་ཐུབ། ཆོས་ལ་སློབ་སྦྱོང་བྱེད་མི་ཐུབ། དེའི་དབང་གིས་ཁྱེད་ལ་མངོན་ཤེས་གྲུབ་རྟགས་འོ་དེ་ནས་ར་ཐོབ་པ་ཐོབ་པ་མེད་སོང་བའི་སྐབས་དེ། ད་དེ་ནས་ཆོས་ལ་ཡིད་ཆེས་སྐྱེ་བ་དེ་ཇེ་ཉུང་ཇེ་ཉུང་། དད་པ་དེ་ཡར་ལ་ཡར་ལ་དད་པ་དང་པོ་དེ་མེད་ཉེན་ལ་ལས་དེང་སང་ཆགས་འགྲོ་གི་ཡོད་པ་དེ་ནས་རེད། དེང་སང་དུས་རབས་ཅིག་བསམ་བློ་བཏང་ན་སྔོན་གྱི་དེ་ནས་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་ཆོས་དང་གྲུབ་པའི་རྣམ་ཐར་ཟེར་བྱས་ན། ཆ་ཚང་ལྷ་སྒྲུང་ཙམ་མ་གཏོགས་པའི་ཡིད་ཆེས་བྱེད་མི་ཐུབ་པ་དེ། ང་ཚོ་ཡིན་ན་དེང་སང་དེ་ཡང་ཅིག་མི་རྣམས་ཀྱིས་དཀའ་སྤྱད་སྡུག་རུས་རྒྱབ་མ་ཐུབ། ཆོས་ཉམས་ལེན་བྱེད་མ་ཐུབ། འོ་དེ་ནས་མི་རྣམས་བསོད་ནམས་མང་པོའི་དབང་གིས་དེ་སྐྱེས་བུ་དམ་པའི་ཡོན་ཏན་ཁྱད་པར་ཅན་འཁྲུངས་མ་ཐུབ་པ། འོ་དེ་ནས་མང་པོ་ཅིག་གི་དབང་གིས་ཡོང་གི་ཡོད་རེད། དེང་སང་དེ་སྔོན་ཆད་སྐྱེས་བུ་དམ་པའི་རྣམ་ཐར་ཟེར་ཚར་ན། དེ་ནས་གྲུབ་བརྙེས་ཀྱི་ཡོན་ཏན། མཁས་ཤིང་གྲུབ་པའི་རྣམ་ཐར་རྨད་དུ་བྱུང་བ་ཅིག་བཤད་ན་ཡང་ཡིད་ཆེས་བྱེད་མི་ཐུབ་པ་ན་ན་དེ་ང་ཚོ་གི་མིག་གིས་མ་མཐོང་རང་གིས་འོ་དེ་ནས་བྱས་སོང་ཡང་གིས་དེ་ནས་ཆགས་འགྲོ་གི་ཡོད་པ་དེ་ནས་ཅིག་རེད། དེང་སང་དུས་རབས་དེ་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་རྣམ་ཐར་བཤད་ན་བདེན་མ་སོང་བ་ལྟ་བུ་ཅིག་རེད། ཡིན་ན་ཡང་སྔོན་མའི་དུས་རབས་དེ་བསམ་བློ་བཏང་ན་དེང་སང་གི་ཚན་རིག་གི་ཅིག་ང་ཚོའི་གནམ་གྲུ་ཟེར་ན་ན་ཁ་པར་ཟེར་ན་ན་འདི་རིགས་ལ་སོགས་པའི་ཚན་རིག་ཟེར་བཤད་ན་ཡང་ཕལ་ཆེར་བདེན་མ་སོང་ཅེ་ན་ནི་དེ་རིགས་ཆགས་འགྲོ་ཡོད་རེད། དེང་སང་ཡིན་ན་དེ་སྐོར་གཏོང་གི་ཡོད་རེད། དེ་དག་ང་ཚོས་ཅིག་ཁ་པར་ན་ན་ད་དེ་ནས་ཐོན་པའི་ཚན་རིག་གི་ད་ལག་རྩལ་གྱི་དཔལ་འབྱོར་ཅིག་དངོས་པོའི་དཔལ་འབྱོར་འཕེལ་རྒྱས་དེ་དེ་དག་ཧ་གོ་ཐུབ་ཀྱི་ཡོད་རེད། དེ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ནའང་ནང་བསམ་པའི་དཔལ་ཡོན་དེ་ཐམས་ཅད་ཀྱི་ནང་སྔོན་སྐྱེས་བུ་དམ་པ་རྣམས་ཀྱི་མཁས་དང་གྲུབ་པའི་རྣམ་ཐར་རྨད་དུ་བྱུང་བའི་ཡོན་ཏན་དེ་དག་དེང་སང་ཡིད་ཆེས་བྱེད་མི་ཐུབ། དེའི་དབང་གིས་དད་པ་ཡར་ལ་ཡར་ལ་ཆག་དད་པ་མེད། དད་པ་མེད་ན་རྒྱུད་ལ་བྱིན་རླབས་མི་འབྱུང་། འོ་དེ་ནི་ཡང་ཡིན་ཏེ་ཆོས་པ་རྣམ་དག་ཡོང་ཐུབ་ཀྱི་མེད་པ་དེ་ནི་རེད། ནི་དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ཡིན་ན་མདོར་ན་ཆོས་ལ་སློབ་སྦྱོང་བྱས་ནས་དད་པ་དང་དག་སྣང་མོས་གུས། འོ་ནང་པ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད། ནང་པ་སངས་རྒྱས་པའི་ཆོས་དེ་ཡག་པོ་རེད། དེ་ཤེས་དགོས་པ་དེ་ཧ་ཅང་དེ་ནི་གལ་ཆེན་པོ་རེད་མ་གཏོགས། ང་ཚོས་ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་ཆོས་དང་ལུང་རྟོགས་ཀྱི་བསྟན་པ་ཡིན་ཟེར་ཡོད་རེད། དེ་ཡང་ད་ལྟ་མང་ཚོགས་རྣམ་པ་ཚོས་ད་ཅིག་ནས་བསྟན་པ་ཟེར་བ་དེ་ཅིག་ལྷ་ཁང་གསེར་ཁང་སྟེང་ལ་དེ་ནས་ཡང་དེ་ནས་རྒྱ་འབབ་གསེར་འབབ། འོ་དེ་ནས་གསེར་ལྷང་ལྷང་ལྷང་བ་ཅིག་ནང་ན་བསྟན་པ་བཀྲ་ཤིས་ཡོད་དགོས་ཟེར་གྱི་ཡོད་རེད། དེ་རེད་མ་རེད། བསྟན་པ་ཟེར་བ་དེ་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་རེད། ལུང་རྟོགས་ཀྱི་བསྟན་པ་དེ་དར་དགོས་པ་དེ་རེད། སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། མངོན་མཐོ་ཐོབ་པའི་བདེ་འགྲོ་དང་། བརྩོན་ལེན་བྱེད་དང་མ་བྱས་པ། སྒྲུབ་པ་བྱེད་པ་ཁོ་ནའོ། དེ་ཡང་དེ་ནི་གསུངས་པ་ནང་བཞིན་གྱི། དེ་ནས་སངས་རྒྱས་ཀྱི་དེ་ནི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་སངས་རྒྱས་ཀྱི་བསྟན་པ་དངོས་གནས་པ་དེ་དེ་ཡིན་པ་དེ་དང་། དེ་འཛིན་པར་བྱེད་པ་ལ་དད་ལྡན་བྱེད་དང་མ་བྱས་པ་དེ་དེ་ཐོས་བསམ་སྒོམ་གསུམ་བྱས་ནས་འཛིན་པ་དང་། གཞན་ལ་སྨྲ་བར་བྱེད་པ་དེ་ལུང་གི་བསྟན་པ་འཛིན་པ་ཡིན་པ་དེ་དང་། དེ་ནས་རྟོགས་པའི་བསྟན་པ་ལྷག་བསམ་ཉམས་ལེན་བྱེད་མཁན་དེ་རྟོགས་པའི་བསྟན་པ་འཛིན་པ་ཡིན་པ་དེ་ནས་གསུང་གི་ཡོད་རེད་མ་གཏོགས། དེ་ནས་ནང་པ་སངས་རྒྱས་པའི་ཡང་སྤྱིའི་དེ་ནས་གཟུགས་བརྙན་ཙམ་ཞིག་འཛིན་པ་ལ། འོ་དེ་ནས་ནང་པ་སངས་རྒྱས་པའི་བསྟན་པ་འཛིན་པ་ཞིག་གང་ཡང་ཡོད་མ་རེད། དེ་ནས་ཅིག་རེད། དེའི་དབང་གིས་ང་ཚོས་གང་ཟག་ཡིན་ན་དགོན་སྡེ་ཐོན་ན་དེ་ནས་ངོ་མ་དེ་དེ་ནས་ཅིག་ལུགས་སྲོལ་མང་བ་དེ་ཆོས་ཀྱི་ལུགས་སྲོལ་དེ་ནས་ཆོས་འདུལ་བའི་དེ་ནས་ཕྱག་བཞེས་ཉམས་ལེན་གྱི་རིམ་པ། འོ་དབྱར་གནས་དབྱར་ཟླ་སོ་གསུམ་ན་ན་ཆོས་འདུལ་བའི་བྱང་ལམ་མཚམས་མཉམ་སྒྲུབ། འོ་དེ་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་རྒྱུ་རིམ་པ་མང་པོ་ཅིག་ཉམས་ནས། དེ་ནས་རང་རང་སོ་སོའི་དགོན་སྡེ་ནང་གི་ངོ་མ་འཇིག་རྟེན་གྱི་ལོ་རྒྱུས་ད་ཅིག་ང་ཚོའི་འཆམ་དེ་འཆམ་གྱི་ན་ན། འོ་དེ་ནས་ཅིག་ཞོགས་པ་རབ་དཀར་གྱི་ན་ན། འོ་དེ་ནས་རླུང་རྟ་རེ་མཆོད་ཀྱི་ན་ན། འོ་དེ་ནས་ཟེར་ཏེ་ད་ཕྱིའི་ཟ་དང་བཟང་ལ་ཁྲ་ཁྲ་བཟང་ལ་ཟེར་ཏེ་ང་ཚོའི་བསྟན་པ་འཛིན་སྐབས་ཀྱི་ལོ་རེད། འོ་དེ་ནས་ཟེར་ཏེ་བསྟན་པ་ཉམས་ཆག་ཏུ་འགྲོ་གི་ཡོད་རེད། ང་ཚོའི་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་དགོན་སྡེ་ཚང་རྣམས་ཀྱི་ནང་ནས་རིམ་པ་དེ་ཚོ་མར་ཉམས་འགྲོ་གི་ཡོད་ནི་ན་ན། ད་སྔ་མ་དེ་ཅིག་ལུགས་སྲོལ་རེད། དེ་ནས་ཅིག་ང་ཚོའི་འཇིག་རྟེན་གྱི་ལུགས་སྲོལ་མང་པོ་ཅིག་ད་ལྟ་གནས་དང་གནས་བཞིན་པའོ། དེ་ནས་ཆག་ཏུ་འགྲོ་ནི་ན་ན། དེའི་རྒྱུ་མཚན་དུ་དགོན་སྡེ་ནང་ན་བསྟན་པ་དེ་ཉམས་ཆག་དེ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེའི་དབང་གིས་ཅིག་ང་ཚོ་རྒྱ་བརྒྱུད་ནང་བསྟན་དང་ལྷོ་བརྒྱུད་ནང་བསྟན་མང་པོ་ཅིག་གིས་བོད་ཀྱི་ཆོས་དེ་བླ་མའི་ཆོས་རེད་མ་གཏོགས་ནང་པ་སངས་རྒྱས་པའི་ཆོས་མ་རེད་དེ། དེ་ནི་བཤད་མཁན་ཡང་མང་པོ་ཡོང་གི་ཡོད་པ་དེ་ནི་ཅིག་རེད། དེ་ཕྱོགས་གཅིག་ནས་བདེན་པ་རེད། ང་ཚོའི་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་བསམ་བློ་བཏང་ན་ད་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་བ་དེ་བོད་བརྒྱུད་ནང་བསྟན་ནས་ཡོད་རེད། དང་ཡིན་ནའང་ང་ཚོའི་ལག་ལེན་དང་བསམ་བློ་བཏང་ན། དེ་ནས་གྲྭ་པ་གྲྭ་རྐྱང་ང་དང་ང་ལྟ་བུ་ཅིག་མར་བསམ་བློ་བཏང་ན་ཡང་ཁ་ཅིག་གིས་དེ་ནས་ཅིག་ང་ཚོའི་ལུང་རྟོགས་ཀྱི་བསྟན་པ་འོ་འཆད་ཉན་ཐོས་བསམ་སྒོམ་གསུམ་འོ་དེ་ནས་མི་བྱེད། དེ་ནས་གྲྭ་བའི་ཉིན་མོ་འདི་སློབ་པ་ཐུན་མོང་དང་སྤོང་བ་བསམ་གཏན་འཆང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་བཀའ་བབས་པ་དེ་རབ་ཏུ་བྱུང་བའི་བྱ་བ་ནི་རྣམ་པ་གཉིས་ཏེ་ལུང་དང་དེ་ནས་སློབ་པ་ཐོས་བསམ་དང་སྤོང་བ་བསམ་གཏན་ནོ་ཞེས་གསུངས་ཡོད་རེད། ད་ སྤང་བླང་གི་ལས་ལ་མི་བརྩོན་པར་ཆ་ཚང་དགྲ་འདུལ་གཉེན་སྐྱོང་ཐུགས་ཆེ་བསྐྱེད། འོ་དེ་ནས་བྱས་པ་དེ་འཇིག་རྟེན་པའི་བྱ་བ་མ་གཏོགས་དེ་ནས་བསྟན་པ་མི་གནས་པ་དེ་འཐེན་ཐུབ་ཀྱི་ཡོད་མ་རེད། དེ་ན་ང་ཚོ་དགོན་སྡེ་ནང་གི་བསྟན་པ་དེ་ཉམས་འགྲོ་གི་ཡོད་དེ་ནས་ཅིག་རེད། བླ་མ་གོང་མ་རྣམ་པ་ཚོ་ཡིན་ན་ཡང་སློབ་མ་རྣམ་པ་ཚོ་ཆོས་སྒྲུབ་དགོས་པ་རེད་དེ་མ་ཁ་གི་བཤད་པ་ཙམ་མ་ཡིན་པར་དོན་གྱི་རང་རང་སོ་སོའི་ལག་ལེན་གྱི་ཐོག་ནས་སློབ་གསོ་སྤྲད་ནས་རང་རང་སོ་སོའི་སེམས་མྱོང་འགྲེལ་བྱས། ཐོས་བསམ་སྒོམ་གསུམ་བྱས། ཁོ་ནི་ཉམས་སུ་འདི་རིགས་ལེན་ཤོག་ཁྱེད་སློབ་མ་རྣམས་ཀྱིས་འདི་རིགས་ཉམས་སུ་ལེན་ཤོག་ལེན་པར་གྱིས་ཤིག་ཟེར་ཡ། ད་སྔོན་ཆད་བླ་མ་གོང་མ་རྣམས་ཀྱིས་ནམ་བྱུང་ངས་ཀྱང་ཉམས་ལེན་དེ་ལྟར་འདི། ཐར་འདོད་ཁྱེད་རྣམས་དེ་ལྟར་བསྐྱང་འཚལ་ལོ་ཞེས་གསུངས་པ་ནང་བཞིན་བྱེད་དགོས་རེད་དང་། དེ་ནས་མ་ཡིན་པར་ང་ཚོ་ཡིན་ན་དེང་སང་ཡིན་ན་ད་ང་ཅན་ཁ་ཁ་རེ་བ་ཡིན་ན་རླངས་འཁོར་གཟིགས་པོ་ཁང་བ་གཟིགས་པོ་འོ་དེ་ནས་བྱས་དེ་ནས་དགྲ་འདུལ་གཉེན་སྐྱོང་ཚོང་ཁེ་སྐྱེད་འོ་དེ་ནས་ཡ་དེ་ནས་ཅིག་མགྲོན་ཁང་ཁང་ཚན་འོ་དེ་ནས་དང་ཡང་ཆ་མ་ཆ་ས་ཆ་ཡུལ་སྐོར་སྤྲོ་འཆམ་ཏག་ཏག་བྱས་ནས་ཡ་འགྲོ་ཆོག་པ་མ་གཏོགས་དོན་ལོ་དེ་ནས་ཆུ་ལ་དེ་ནས་སློབ་པ་ཐུན་མཚམས་དང་སློབ་པ་ས་མཚམས་ནས། འོ་དེ་ནས་ཅིག་ཕུག་གི་ནས་ཉིན་རེ་དེ་ནས་ཆང་འགྲོ་གི་འདུག་འོ་དེའི་རྒྱུ་མཚན་ནི་ང་ཚོའི་དགོན་སྡེ་ནང་ཡང་བསྟན་པ་ཉམས་འགྲོ་གི་ཡོད་དེ་ནས་རེད། དེའི་རྒྱུ་མཚན་ནི་ཐམས་ཅད་པས་ན་ང་ཚོའི་བསྟན་པ་མི་གནས་པ་དེ་ངོ་ཤེས་པའི་སྟེང་ནས་དེ་ནས་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་དེ་ཐམས་ཅད་གལ་ཆེན་པོ་རེད། དེ་ལྟ་བུའི་མང་ཚོགས་རྣམ་པ་ཚོས་དེ་ནས་བསམ་ན་ཐང་བསྟན་པ་འཛིན་མཁན་དེ་དགེ་འདུན་པའི་ལས་འགན་ཅིག་ལས་མ་གཏོགས་ཁོ་ཚོ་འགན་མེད་བསམ་ན་ཐང་ད། ཁྱེད་རྣམ་པ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ནང་པ་སངས་རྒྱས་པའི་བསྟན་པའི་ལས་འགན་དེ་ཆ་ཚང་ཡོད་རེད། དཔེར་ན་ང་ཚོ་ཁྱིམ་ཚང་གཅིག་གི་མི་དེ་ཁྱིམ་ཚང་གཅིག་གི་བྱ་བ་ཆ་ཚང་ལས་མི་དེ་ཁྱིམ་ཚང་གང་གི་ཆེ་རྒྱ་ཆེ་མང་ཆེ་ཆུང་རྒྱ་པ་ཡན་ཆད་ཆ་ཚང་ལ་ལས་འགན་ཡོད་པ་རེད། འོ་དེ་ནང་བཞིན་གྱི་ཁྱེད་རྣམ་པ་ཡང་དེ་ལས་འགན་ཆ་ཚང་བ་དེ་ཡོང་གི་ཡོད་རེད། འོ་དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་དཔེ་དེ་ནང་བཞིན་གྱི། མདོར་ན་ཐམས་ཅད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཤེས་ནས་འཛིན་པ་དང་། རྩ་བ་སངས་རྒྱས་པའི་ཆོས་དེ་དད་པ་དག་སྣང་བྱས་ནས་འཛིན་དགོས་པ་ཅིག་མ་གཏོགས་དེ་ནས་ཡོ་བརྟག་དཔྱད་བྱས་མོ་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཚོགས་པའི་བླ་མ་དད་པ་མེད། ཆོས་ལ་དད་པ་མེད། ལས་འབྲས་ལ་དད་པ་མེད། དཀོན་མཆོག་གསུམ་ལ་དད་པ་མེད་པ་ཆགས་སོང་ན་འོ་དེ་ནས་རང་རང་སོ་སོ་ལོག་པའི་ལྟ་བ་དེ་ནས་ལོག་ལྟ་ལམ་ལོག་པ་ཕྱིན་ཅི་ལོག་ཏུ་ཞུགས་འགྲོ་གི་ཡོད་དེ་ནས་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ཡིན་ན་དད་པ་དང་ཤེས་རབ་ཀྱི་ངོས་ནས་ད་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་རེད་ཞུ་ཆོག་རང་རང་སོ་སོའི་ཆོས་སྒྲུབ་པ་ཡིན་ན་དད་པ་དང་ཤེས་རབ་གཉིས་ཀྱི་སྒོ་ནས་ཆོས་སྒྲུབ་ཀྱི་ཡོད་དགོས་པ་རེད་ཟེར་ཆོག་དེ་ད་ལྟ་མང་ཚོགས་རྣམ་པ་ཚོ་ད་རང་གི་ཡིན་ན་ཞུ་རྒྱུ་དེ་ཡིན། དེ་མ་གཏོགས་ད་དེ་རང་གི་ཆ་དེ་ནས་མང་མང་ཅིག་ཞུས་ན་ང་མ་ཐམས་ཅད་ཡང་སེམས་ལ་ཅང་གཏོང་ཡང་ཐུབ་ཀྱི་མ་རེད། དེ་ན་འདིའི་མཇུག་གཏོང་ཡང་རྣམ་པ་ཅིག་ཅི་སྟེ་ཟེར་མོ་མ་ཎི་རེ་འདོན། དེའི་ནང་མ་དེ་ནས་རྣམ་པ་ཐམས་ཅད་ཀྱི་ལྷང་ལྷང་བྱེད་པའི་སྨོན་ལམ་རེ་དེ་ནས་སྐྱབས་གནས་དགེ་འདུན་རིན་པོ་ཆེ་དང་མཉམ་གྲོགས་པོ་རྣམ་པ་ཚོས་དེ་ནས་སྨོན་ལམ་རེ་བརྒྱབ། འོ་དེ་ནས་བྱས་ན་དགེ་བའི་རྩ་བ་རླབས་ཆེན་པ་བསགས་ཐུབ་ཀྱི་རེད། འོ་དེ་ནང་བཞིན་གྱི་ཐམས་ཅད་ཀྱི་ཐུགས་ལ་ཟུངས་ཤིག་ཏུ་དེ་དང་དེ་ནང་བཞིན་གྱི་རང་གི་རེ་བ་ཡིན་ན་ཁྱེད་རྣམ་པ་ཆ་ཚང་དེ་ང་ཚོའི་བདེ་བ་དོན་དུ་གཉེར་བའི་རྒྱུ་མཚན་ཡིན་པའི་རྒྱུ་མཚན་དེ་བདེ་བ་དེ་ཐོབ་པ་ལ་ཆོས་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཡིན་ན་ཚེ་འདིར་ཡུན་རིང་བ་མ་གནས་པར་འཆི་དགོས་ནས་དེ་ཐམས་ཅད་མ་བརྗེད། ཐམས་ཅད་ཀྱི་འཆི་བ་དེ་མ་བརྗེད་ཀྱི་འདུག་འོ་འཆི་དགོས་ནས་ཧ་གོ་ན་འཆི་ཚེ་ད་ནི་ཆོས་མ་གཏོགས་པ་གང་ཡང་ཀྱང་ཕན་པ་མེད་ནས་དེ་བསམ་བློ་བཏང་ནས་དེ་ནས་ཐམས་ཅད་ཀྱི་ཡིན་ན་དེ་དེ་ཚེ་འཆི་ཁམས་ཆུང་ཁམས་ཀྱི་སྟེང་ནས་ད་ནི་ཆོས་རེ་བ་མོ་ཅིག་ཀྱང་ང་ཚོ་ནང་པ་སངས་རྒྱས་པ་རེད་ནས་ཆ་ནས་ནི་ཁྱེད་རྣམ་པ་སྐྱབས་གནས་སྐྱབས་འཇུག་ཞུ་གི་ཡོད་ཞུ་འདུག་དེ་དང་། དེ་ནང་བཞིན་ནི་ང་ཚོའི་བོད་ཁ་བ་གངས་ཅན་པའི་མི་ཡི་རིགས་རྒྱུད་ང་ཚོ་བསམ་བློ་གཅིག་པ་མདུན་ལམ་གཅིག་པ་འོ་དེ་ནས་གཅིག་ཤ་རུས་གཅིག་པ་དེ་ནས་ཡིན་པའི་ཆ་ནས་ང་ཚོའི་བོད་ཀྱི་ཡུལ་སྲོལ་གོམས་གཤིས་སྐད་དང་ཡི་གེ་དེ་རྒྱལ་ཁབ་ཀྱི་ཁེ་དབང་ཡོད་པའི་དེ་ནས་ང་ཚོ་ཐོབ་ཐང་ཡོད་པ་དེ་ནས་ཅིག་ཡོང་བཞིན་ཡོད་རེད། འོ་དེ་ནས་དེ་ཐམས་ཅད་ཀྱི་ཡིན་ན་ཡག་པོ་དེ་བོད་ཁ་བ་གངས་ཅན་པའི་རིག་གཞུང་དེ་ཡང་ཐམས་ཅད་ཀྱི་རྩ་ཆེན་མཐོང་ཆེན་གཏོང་གཏོང་གི་དེ་དང་ང་ཚོ་བོད་ཁ་བ་གངས་ཅན་པའི་དེ་ནས། ཆོས་བརྒྱུད་དྲུག་པོ་སུ་དང་སུ་ཡིན་ན་བཀའ་གདམས་དང་སྔོན་པོ། འོ་དེ་ནས་རྙིང་མ་གསར་མ་དགེ་ལུགས་པ་དེ་ནས་བཀའ་བརྒྱུད་པ་གང་ཁྱད་པར་མེད་པར་ཐམས་ཅད་ཀྱི་ཡིན་ན་གཅིག་གིས་གཅིག་མཐུན་སྒྲིལ་བྱེད་དགོས་དེ་ནི་རེད། ཡིན་ན་ཡང་རང་རང་སོ་སོའི་མེ་ཏོག་ལྷ་གི་ལྷ་སྐལ་ཅན་དང་རང་རང་སོ་སོའི་དད་པ་ཡོད་མེད་དད་པ་མེད་ན་དད་པ་སྐྱེས་བསྡད་པ་དང་ཆོས་མ་བྱས་ན་ཡིན་གཅིག་མིན་གཉིས་ཆོས་བྱེད་དགོས་པ་དེ་ངས་རྩ་བ་ཉིད་ནས་ཞུ་གི་མེད། ཡིན་ནའང་གཅིག་གིས་གཅིག་གནོད་པ་མ་སྐྱེལ་གཅིག་གིས་གཅིག་ནས་དེ་ནི་ཕན་ཆེ་ཐོགས་ཀྱིས། གཅིག་གིས་གཅིག་རོགས་རམ་གྱིས་གཅིག་གིས་གཅིག་དེ་ནི་མཐུན་སྒྲིལ་གྱིས་མཛད་ཀྱི་ཡོད། རྣམ་པ་ཐམས་ཅད་ང་ཚོའི་བོད་ཀྱི་དེ་ནི་རྩ་བ་ནས་རང་ང་ཚོ་བོད་མི་རིགས་འདི་གཅིག་ཏུ་མཉམ་འབྲེལ་བྱེད་དགོས་ཀྱི་ཆོས་ལུགས་ཀྱི་བཀའ་དྲིན་རེད། དེའི་རྒྱུ་མཚན་ནི་ཐམས་ཅད་དེ་ན་ཆོས་ལུགས་དེ་དང་བླངས་ཀྱང་ཆོས་ལུགས་ལ་སློབ་སྦྱོང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་དེ་ཆགས་ནས་ཡོད་པ་དེ་ནི་རེད། དེའི་སྟེང་ནས་རྣམ་པ་ཐམས་ཅད་ཡིན་ན་རྒྱལ་ཁབ་ཀྱི་རེད་ཡིན་ན་ཁྱིམ་དེ་ང་ཚོ་ཁྱིམ་གྲོང་མ་སྐྱེ་བ་ཡིན་ན་རང་རང་སོ་སོའི་མདུན་ལམ་དང་འོ་དེ་ནས་ཡག་པོ་ནས་རྙེད་མ་ཐུབ་པ་ཅིག་ཆགས་ནས་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ནི་ང་ཚོའི་མི་རིགས་མཐུན་སྒྲིལ་བྱེད་ཀྱང་འོ་དེའི་སྟེང་ནས་ང་ཚོའི་བོད་རང་གི་ཡུལ་སྲོལ་གོམས་གཤིས་འོ་དེ་ནས་བོད་དེ་འབྲོག་པ་ཅིག་ཡིན་ན་འབྲོག་པའི་རིག་གཞུང་རང་གི་སྲོལ་རྒྱུན་གྱི་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱང་དེ་ནས་ང་ཚོའི་རོང་བ་ཅིག་ན་རོང་བའི་དེ་ནས་ཞིང་ལས་ཀྱི་རིག་གནས་སྲོལ་རྒྱུན་དེ་འཛིན་སྐྱོང་སྤེལ་གསུམ་བྱས་སོང་ན་ང་ཚོའི་ད་ འོག་གི་ལོ་3000་ལོའི་བར་དུ་འཚོ་བ་དེ་དེ་ནས་སྐྱེལ་ཡོང་བ་ཅིག་རེད། དེ་འཚོ་བ་སྐམ་པོ་འདྲ་འདྲ་ཞིག་ཆགས་འདུག་ཡོད་རེད་ནས། དེ་དང་ནི་ཐམས་ཅད་ཀྱི་འོ་དེ་ནང་བཞིན་མཛད་ཚད་ཀྱི་དེ་ངས་ཁྱེད་རྣམ་པ་རེ་བ་དང་འབོད་སྐུལ་ཞུ་གི་ཡོད་ཞུ་རྒྱུ་འོ་དེ་ནི་ཅིག་ཡིན། དེ་དང་ནི་ཁྱེད་རྣམ་པ་ཡིན་ན་དེ་ལྟར་ནང་བཞིན་གྱི་ཐམས་ཅད་ཀྱི་ན་འོ་ཆུ་ཡག་པོ་ཟིག་ཞུ་ཀྱང་ཁྱེད་རྣམ་པ་རེ་བ་དང་འབོད་སྐུལ་ཞུ་གི་ཡོད་ཞུ་རྒྱུ་འོ་དེ་ནི་ཅིག་ཡིན་ན། དེ་ན་དེ་རང་ཡིན་ན་ང་ཚོ་འདི་དཔྱ་ཁྲལ་རྣམ་པ་ཚོ་གྲྭ་བ་རྣམ་པ་ཚོ་འདི་ཕེབས་ཀྱི་འདུག་དེ་ནི་ཡིན་ན་ང་ཚོ་འཕོ་བ་རྫོགས་ཆེན་པོའི་སྨོན་ལམ་དེ་གསུངས་ནས་ཐམས་ཅད་ཀྱིས་ང་ཚོས་སྨོན་ལམ་མཉམ་དུ་བརྒྱབ་སྟེ་འོ་དེ་ཡིན། རང་གི་ངོས་ནས་ཡིན་ན་ང་ཚོ་ཆོས་འབྲེལ་དེ་ཡོད་པའི་ཆ་ནས་ང་ཚོ་ཡང་ཚེ་འདི་དང་ཕྱི་མ་ཐམས་ཅད་དུ་བདེ་ཞིང་སྐྱིད་པ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་འོ་སྨོན་ལམ་རྒྱབ་རོགས་ཞུ་རྒྱུ་བ་དེ་ཡིན། དེ་མ་གསུངས་ཅང་ཞུ་གི་མེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།